11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་སློབ་ཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཁ་སང་ང་རང་ཚོ་ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་ཟེར་དེ་ཤོ་ལོ་ཀ་གཅིག་ཤོ་ལོ་ཀ་གཅིག་དེ་ཡང་རྩོམ་པར་ག་ས་འདི་མཆོད་བརྗོད། ཁ་སང་ངས་ག་རེ་ཞུས་ཟེར་ལབ་པ་ཡིན་ན། བོད་ཀྱི་མཁས་པ་ཅིག་གིས་བསྟན་བཅོས་བརྩམས་པའི་སྐབས་ལ་དོན་ཚན་གཉིས་ཡོད་རེད། བསྟན་བཅོས་མ་བརྩམས་པའི་དངོས་སུ་བསྟན་བཅོས་མ་བརྩམས་པའི་དོན་ཚན་གཉིས་ཡོད་རེད། དོན་ཚན་དང་པོ་དེ་མཆོད་བརྗོད། མཆོད་པ་བརྗོད་པ། ཕྱག་འཚལ་བ། གུས་ཞབས་བྱས་པ། གཉིས་པ་རྩོམ་པར་དམ་བཅའ་བ། བརྩམ་གྱི་ཡིན་དམ་བཅའ་བྱས་པ། ཁ་སང་ངས་ཞུས་ཡིན་པ། དཔེར་ན་ལེགས་བཤད་ལྗོན་དབང་ནང་ལ་བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་འདུད་ཟེར་ཡ་དེ་མཆོད་བརྗོད་རེད། དེའི་གཞུག་དེ་ལ་ཐུ་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ཡ་དེ་བཤད་པར་དམ་བཅའ་བ་ཡིན་ན། རྩོམ་པར་དམ་བཅའ་བ། བཤད་པར་དམ་བཅའ་བ་དོན་དག་གཅིག་རེད། བྱས་ཙང་ཁ་སང་དེ་ད་ཡོད་དེ་འདྲ་ཡོད་པ་ནང་བཞིན། ཁ་སང་ང་ཚོ་ཕ་གི་ནང་ལ་ལུགས་ཟུང་བསླབ་བྱ་མུ་ཏིག་ལས་ཕྲེང་བ་གི་མཆོད་བརྗོད་དེ་ཕྱིན་པ་རེད། མཆོད་བརྗོད་དེ་ལ་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས། དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ། དཔལ་ལྡན་ཚངས་པའི་སྡེ་བཞིའི་བང་མཛོད་འཛིན། འཛིན་མའི་མངའ་བདག་རྣམས་ཀྱི་ཤིས་པ་སྩོལ། ཟེར་ཏེ་གོང་ས་ལྔ་པ་ཆེན་པོས་ལུགས་ཟུང་གི་བསླབ་བྱ་མུ་ཏིག་ཕྲེང་མ་བརྩམས་པའི་སྔོན་ལ་མཆོད་བསྟོད་དེ་མཆོད་བརྗོད་དེ་ཡིན་པ་རེད། ད་དེ་རིང་ང་ཚོ་འགྲོ་ཡ་དེ་ག་རེ་ལབ་པ་ཡིན་ན། རྩོམ་པར་དམ་བཅའ་བ་ཡང་ན་བཤད་པར་དམ་བཅའ་བ། རྩོམ་པར་དམ་བཅའ་བ་ཨ་ན་བརྩམ་པར་དམ་ག་ཅི་འགྲིག་དེར་ཁ་ཤས་ཀྱིས་ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ་པར་རྩོམ་པར་དམ་བ། ཁ་ཤས་ཀྱིས་བོ་ར་ཙ་བཏགས་རྩམ་མ་རྩམ་མ་འོངས་པ་བྲིས་ཡིན། འོ་བརྩམ་པར་དམ་བཅའ་བ། རྩོམ་པར་དམ་བཅའ་བ། དེ་དང་དོན་དག་བཤད་པར་དམ་བཅའ། བཤད་ཀྱི་ཡིན་དམ་བཅའ་བྱས་པ། བཤད་པར་དམ་བཅའ་བ། བོ་ཤ་བཏགས་ཤད་པ་ར་པར་བཤད་པར་དམ་བཅའ་བ། རྩོམ་པར་དམ་དོན་གཅིག་རེད། ད་དེ་རིང་འདི་ནང་ལ་ལུགས་ཟུང་བསླབ་བྱ་མུ་ཏིག་ཕྲེང་བ་གི་རྩོམ་པར་དམ་བཅའ་བ་ཡང་ན་བཤད་པར་དམ་བཅའ་བ་དེ་ལ་ཤོ་ལོ་ཀ་གཉིས་ཡོད་རེད། ཁ་སང་ང་ཚོ་ཤོ་ལོ་ཀ་གཅིག་མ་གཏོགས་ཕྱིན་ཡོད་མ་རེད། དེ་རིང་འདིའི་ནང་ལ་ཤོ་ལོ་ཀ་གཉིས་ཡོད་པའི་རྒྱུ་མཚན་དེ་གཉིས་ཆ་མ་འགྲོ་རང་འགྲོ་རེད། ཅེས་རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་ཚོ་ཡག་པོ་གསན་རོགས་གནང་། ཁ་སང་ཞུས་པ་ནང་བཞིན་ལུགས་ཟུང་ལ་མུ་ཏིག་ལས་ཕྲེང་བ་དམིགས་བསལ་གྱི་འགྲེལ་བ་ཁ་ཤས་མ་གཏོགས་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གི་འདི་སྒྲ་འཇུག་ཅིག་ཡོད་རེད། དཔེ་མི་སྲིད་ཡག་པོ་ཅིག་ཡོད་རེད། དེ་མིན་པ་གི་ཆབ་བྲག་ལྷ་མོ་སྐྱབས་ཡིན་པའི་ཕལ་ཆེར་ས་རཱ་སློབ་གྲྭ་གི་སྔོན་མ་རྒན་ལགས་ཅིག་གིས་འགྲེལ་བཤད་བྱས་ཡོད་རེད། དེ་མ་གཏོགས་འགྲེལ་བཤད་དཀོན་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་གིས་གང་ཤེས་པ་དེ་མར་འགྲེལ་བཤད་བརྒྱབ་ཡོད་རེད། དེ་ཁྱེད་རང་ཚོ་ཡག་པོ་ཕ་གི་ནང་ལ་ཉན་གིན་ཉན་གིན་བྲིས་དེབ་ནང་བཤུ་རོགས་གནང་། ད་ཁ་སང་ཞུས་པ་ནང་བཞིན་བྲིས་དེབ་ནང་བཤུས་ནས་གང་ཅི་བྲིས་དེབ་ག་དུས་བསྟན་ཤོག་ལབ་ན་སུ་བསྟན་གནང་རོགས་གནང་། ཉི་མ་རེ་ལ་བྲིས་དེབ་བཞི་བཞི་ང་དྲ་རྒྱ་བརྒྱུད་ནས་གང་ཅི་དཔེ་ཁྱེད་རང་ཚོ་ཤོག་གྲངས་རེ་རེ་བྱས་ནས་མར་ད་ཞིབ་འཇུག་བྱས་ཡ་ཡིན། འོ་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ནས་གང་ཅི་ཕ་གི་ནང་བྲིས་དེབ་ནང་ལ་བྲིས་ཏག་ཏག་བཞག་རོགས་གནང་ཞུ་ཡ་ཡིན། ད་དེ་རིང་གི་ལུགས་ཟུང་བསླབ་བྱ་གི་རྩོམ་པར་དམ་བཅའ་བ་ཡང་ན་བཤད་པར་དམ་བཅའ་བ་དེ་ལ་ཤོ་ལོ་ཀ་གཉིས་ཡོད་རེད། ད་ལྟ་ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་སྒྲ། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན། རྣམ་དཔྱོད་ལང་ཚོ་རྒྱས་པའི་ཤེས་ལྡན་རྣར། འཇེབས་དང་ཕལ་ཆེར་ཐོས་འཛིན་ཚད་མར་ཉར། གཅིག་བྱས། ཤོ་ལོ་ཀ་གཉིས་པ། དེ་ཕྱིར་ཆུང་མའི་ཀུན་གྱིས་ལེགས་རྟོགས་པའི། འབོལ་རྩོམ་ཚིགས་སུ་བཅད་པའི་མུ་ཏིག་ལ། མཆན་གྱི་གནམ་གྱི་རྒྱུད་ལས་མི་བདག་མགུལ། མཛེས་བྱེད་འདོད་ཤེས་ཕྲེང་བའི་རྒྱན་དུ་སྤུད། སོ་འདི་པ་རྩོམ་པར་དམ་བཅའ་བ་ཡིན་པ་རེད། ཤོ་ལོ་ཀ་གཉིས་ཡོད་རེད། ད་དང་པོ་ཚིག་དོན་བཤད་ཡིན་ད། ཚིག་དོན། ཆོས་ཟེར་ད་ཁ་སང་ང་གང་བསྟན་བཅོས་མཚན་ཁོ་རང་ཆོས་དང་འཇིག་རྟེན་གྱི་བསླབ་བྱ་མུ་ཏིག་ལས་ཕྲེང་བ་ཡིན་པ། ཆོས་དང་འཇིག་རྟེན་ཆོས་དང་སྲིད་གཅིག་པུ་གཅིག་རྐྱང་རེད། འདི་ནང་ལ་ཆོས་དང་སྲིད་ཟེར་གྱི་འདུག་ཆོས་དང་སྲིད་ཀྱི་བསླབ་བྱ་མུ་ཏིག་ཕྲེང་བ། ཆོས་དང་འཇིག་རྟེན་མུ་ཏིག་གཅིག་པུ་གཅིག་པ་ཡིན་གྱི་རེད། ཁ་སང་ང་ཚོ་གང་དེ་ལ་ཆོས་དང་འཇིག་རྟེན་གྱི་བསླབ་བྱ་མུ་ཏིག་ལས་ཕྲེང་བ། འོ་དེ་ལ་ཆོས་དང་སྲིད་ད། འདི་ནང་ལ་ལུགས་ཟུང་བསླབ་བྱ་ནང་ལ་ཆོས་དང་སྲིད་ཀྱི་བསླབ་བྱ་ཡོད་རེད་བ། ཆོས་ཟེར་ན་ཆོས་བྱེད། སྲིད་ཟེར་ན་ད་སྲིད་རེད་བ། ད་སྲིད་ཟེར་ན་ང་ཚོ་དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་ལྷ་ཆོས་དགེ་བ་བཅུ་དེ། མི་ཆོས་གཙང་མ་ལྷ་ཆོས་དགེ་བ་བཅུ་དེ་ཆོས་ཀྱི་བསླབ་བྱ་རེད། མི་ཆོས་གཙང་མ་སྲིད་ཀྱི་བསླབ་བྱ་འཇིག་རྟེན་གྱི་བསླབ་བྱ་རེད་བ། འོ་དེ་ལྟ་བུ་ཆོས་དང་སྲིད་ཀྱི། ད་འདི་ནང་ལུགས་ཟུང་བསླབ་བྱ་ནང་ལ་ཆོས་དང་སྲིད་ཀྱི་བསླབ་བྱ་ཡོད་པ་ལ་བརྟེན་ནས་ཆོས་དང་སྲིད་ཀྱི་ཚིག་དོན་ཚིག་གི་དོན་དག་དེ་ཟབ་བརླིང་དང་དཔེ་མི་སྲིད་ཆོས་དང་སྲིད་ཀྱི་དོན་དག་རྒྱ་ཆེན་པོ་དང་ཟབ་ཅིང་བརླིང་བ་ཟེར་ན་དཔེ་མི་སྲིད་རྒྱ་ཆེན་པོ། ཟབ་ཅིང་བརླིང་བ། བརླིང་བ་ཟེར་ན་དཔེ་མི་སྲིད་ཀྱི་རྒྱ་ཆེན་པོ། བརླིང་བ་ཟེར་ན་ནང་དོན་དཔེ་མི་སྲིད་རྒྱ་ཆེ་བའི་དོན་རེད། དོན་རྒྱ་ཆེན་པོ་ཡོང་། ཆོས་དང་སྲིད་ཀྱི་དོན་དག་དཔེ་མི་སྲིད་རྒྱ་ཆེན་པོ་དེ་ལབ། ཟབ་བརླིང་སྒྲ་ལབ། ཟབ་བརླིང་སྒྲ་རྒྱ་ཆེན་པོ་དེ་ཟབ་ཅིང་བརླིང་བ་ཟེར་ན་ཟབ་ཅིང་ཧ་ཅང་རྒྱ་ཆེ་བ། ཟབ་ཅིང་ཧ་ཅང་རྒྱ་ཆེ་བའི་དོན་དེ་ལབ་རེད། སྙན་ངག་སྙན་ངག་རང་རེད། ཁ་སང་ག་ལ་དབྱངས་ཅན་ལྷ་མོ་གཙུག་ལག་འདོད་འཇོ་པའི་དབྱངས་ཅན་མས་སྙན་ངག་གི་སྐོར་ལ་ག་ཚོད་སོ་སོ་འདོད་པ་ནང་བཞིན་གནང་གི་ཡོད་པ་འདོད་འཇོ་ཕ་དབྱངས་ཅན་ལྷ་མོ་གཙུག་ལག་འདོད་འཇོ་པའི་སྒང་དུ་ཞུས་སོང་བ། སྙན་ངག་ཟེར་སྙན་ངག་རེད། ད་སྙན་ངག་མ་ཤེས་ཡིན་ན་སྙན་ངག་ལྐུགས་པའི་ལོག་སྐད་ཡིན་ཟེར་ལབ་རེད། ཤེས་པ་ཡིན་ན་སྙན་ངག་དེ་ང་སྙན་ངག་ཟེར་དུས་ང་བ་མ་ཟེར་དཔེ་ཅིག་ཚིག་རྒྱན་སྙན་པ་བྱས། དཔེར་ན་རྩོམ་གྱི་བྲིས་ཡོད་པ་སྙན་ངག་ག་བྲིས་སྙན་པོ་ཞེ་པོ་ཡོད་རེད་བ། འོ་དེ། ནི་པི་ཝང་ཟེར་སྤྱིར་བཏང་ཁོ་རང་པི་ཝང་ཟེར་ང་ཚོ་ད་ནི་སྒྲ་སྙན་གླེགས་བམ་པི་ཝང་ཟེར་གྱི་འོ་དེ་པི་ཝང་ཟེར་ད་ག་རང་རེད། པི་ཝང་རྒྱུད་ཀྱི་གླུ་བླངས་ན་གླུ་བླངས་པ་ད་འདི་ནང་ལ་པི་ཝང་ཟེར་ཡ་དེ་གང་ཅི་ག་ཟེར་སྙན་པོ་བྱས་ནས་གླུ་བླངས་པ་ཟེར་ན་འདི་ནང་སྤྱིར་བཏང་གླུ་བླངས་པ་གླུ་ལེན་པ་ཟེར་འདི་ནང་ལ་བཤད་པ་ཡིན་ན་དང་འདི་ནང་ལ་སྐབས་སུ་བབས་པའི་འདི་ནང་ལ་གླུ་བླངས་པ་དེ་བཤད་པ་ཡིན་ན་ལབ་རེད། སྐབས་སུ་བབས་པའི་འདི་ནང་ལ་སྙན་ངག་གི་ཐོག་ནས་བཤད་པ་ཡིན་ན་ཟེར་ལབ་རེད། རྣམ་དཔྱོད་ཟེར་ན་དཔེར་ང་ཚོ་ཞེས་པ་འདི་ནང་བསམ་བློ་བཏང་ཡ་ཡོད་ངེས། མི་དང་དུད་འགྲོ་ནི་མི་དང་དུད་འགྲོ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལ། མི་དང་དུད་འགྲོ་གཉིས་ཀྱི་བར་ལ་ཁྱད་པར་མི་ལ་རྣམ་དཔྱོད་ཀྱི་ཤེས་རབ་ཡོད་རེད་ལ་ཟེར། རྣམ་དཔྱོད་ཀྱི་ཤེས་རབ་ཟེར་དེ་བྱེད་རུང་བ་དང་བྱེད་མི་རུང་བ་དབྱེ་བ་ཕྱེ་ཤེས་མཁན། ལེགས་པ་དང་ཉེས་པ་དབྱེ་བ་ཕྱེ་ཤེས་མཁན། དགེ་བ་དང་སྡིག་པ་དབྱེ་བ་ཕྱེ་ཤེས་མཁན་རྣམ་དཔྱོད་ལྡན་པ་ཟེར་ལ། རྣམ་དཔྱོད་ལང་ཚོ་རྒྱས་པའི་སྤྱིར་བཏང་ལང་ཚོ་ཟེར་ན་ང་ཚོ་ལང་ཚོ་རྒྱས་པའི་མི་ཟེར་བ་གང་ལོ་16་ནས་ད་གང་ཅི། ལོ་16་ནས་ད་ཕ་གི་ལོ་45་བར་དུ་ལང་ཚོ་རྒྱས་པ་ལང་ཚོ་དར་ལ་བབས་པ་ཟེར་ལང་ཚོ་ཟེར་བའི་ལང་ཚོ་རྒྱས་པའི་ད་འདི་ནང་ལ་རྣམ་དཔྱོད་ལང་ཚོ་རྒྱས་པའི་ཟེར་སྐབས་སུ་བབས་པ་འདི་ནང་ལ་མཁས་པ་ལ་གོ་ཡ་རེད། སྐབས་སུ་བབས་པའི་འདི་ནང་ལ་ལང་ཚོ་དར་ཟེར་མཁས་པ་ལ་གོ་ཡ་རེད་ལ། རྣམ་དཔྱོད་ལང་ཚོ་རྒྱས་པའི་ཤེས་ལྡན་ཤེས་བྱ་ཡོན་ཏན་ལྡན་པའི། སྣ་ར་སྣ་བཏགས་སྣ་ར་འདོ་ཨ་མཆོག་ཟེར། ཨ་མཆོག་རྣ་མཆོག་ཟེར། ར་སྣ་བཏགས་རྣ་མོ་ཆ་ན་ཆོག་གོ་ཆ་རྣ་མཆོག་གཉིས་ཡོད་བ། ས་སྣ་བཏགས་སྣ་དྲི་མ་སྣོམ་ཡ་སྣ་དང་མ་ར་བཏགས་དྲི་མ་སྣོམ་ཡའི་སྣ་ལ་ས་སྣ་བཏགས་སྣ་རེད། ཨ་མཆོག་རྣ་མཆོག་གི་ར་སྣ་བཏགས་སྣ་རེད། བྱས་ཙང་སྣ་དར་ས་འཇེབས་པ་འཇེབས་པ་ཟེར་ན་སྙན་པོ། སྙན་པོ་ཧ་སྙན་ཅིག་ཡིད་འཕྲོག་པ་འཇེབས་པ་ཟེར་ན་སྙན་པོ་དང་ཡིད་འཕྲོག་པ་དང་དཔེར་ན་དེ་ལྟ་དང་སྙན་ངག་ཅིག་སྙན་པོ་ཡོད་པ་དེ་ང་ཚོ་སྙན་པོ་ཚོར་དགོས་ར། སྙན་པོ་ཡོད་པ་གང་ཞིག་ལ་སེམས་ཤོར་འགྲོ་ཆོག་དེ་འཇེབས་པ་ཟེར་ལ། སྙན་པ་དང་འཇེབས་པ་སྙན་འཇེབས་ལྡན་པ་ཟེར་དུས་གང་ལ་སྙན་པ་དང་འཇེབས་པ་ཟེར་བ་གི་སྙན་པོ་ཡོད་པ་གང་ཞིག་ལ་ཡིད་འཕྲོག་འགྲོ་ཆོག་འཇེབས་པ་ཟེར་སེམས་ཤོར་འགྲོ་ཆོག་དེ་འཇེབས་པ་འཇེབས་ཀྱང་དཔེ་མེད་སྙན་པོ་ཡོད་པ་གང་སེམས་ཤོར་འགྲོ་ཆོག་རེད། ཕལ་ཆེར་ནི་ཕལ་ཆེར་ཕལ་ཆེར་ཟེར་དེ་ར། ཐོས་འཛིན་ཟེར་ད་ན་ཐོས་འཛིན་དང་འདི་གཉིས་གཅིག་པ་རེད། རྣ་མཆོག་དང་ཐོས་འཛིན་གཅིག་པ། ར་སྣ་བཏགས་སྣ་མོ་ཆ་ན་རོ་ཆོ་ག་ཆོག་ད་ང་ད་ཐ་ན་རོ་ཐོས་ས་ཐོས། འའོ་ཛ་གུ་འཛི་ཐོས་འཛིན་གཉིས་གཅིག་པ་རེད། ཐོས་འཛིན་ཚེར་ཚེར་མ་ཚེར་མ་རང་རེད། ཚེར་ཚེར་ས། ཚེར་མལ་ཉལ་ཟེར་ད་མལ་ཟེར་ན་ཉལ་ཆས་རེད། མལ་ལ་མལ་ཉལ་ལ་ཉལ་མལ་ལ་མལ་མལ་ལ་མལ་ཉལ་ལ་ཉལ་མལ་ཆས་ཟེར་ང་ཚོ་ཉལ་ཆས་དུག་ལོག་ཉལ་དུག་ལོག་ཁོང་ཚོ་འོ་དེ་རེད། ད་དེ་ཤུགས་དེ་དེ་ཆེད་དུ་མི་ཚེ་ལ་དེ་མཆོག་ཟེར་དུ་ཡོན་ཏན་ཡོད་མཁན། དམན་ཟེར་ན་ཆུང་དུ་ཡོན་ཏན་མེད་མཁན། ཆུང་དམན་ཀུན་གྱི་ལེགས་ཟེར་ཡག་པོ་རྟོགས་པ་ཟེར་ན་ཤེས་པ། ར་ཏ་བཏགས་རྟ་ན་རྟོགས་དཀའ་ཟེར་དང་ཤེས་པས་ཤེས་པ་ཟེར། འབོལ་རྩོམ་ཟེར་ཚིག་མཁྲེགས་པོ་མེད་པ། འབོལ་རྩོམ་ཚིག་མཁྲེགས་པོ་མེད་པའི་ཚིགས་སུ་བཅད་པ། ཚིག་མཁྲེགས་པོ་མེད་པའི་ཐོག་ནས་ཚིགས་བཅད་ཚིག་ལྷུག་ཟེར་གཉིས་ཡོད་པ། རྩོམ་ལ་གསུམ་ཡོད་པ། ཚིགས་བཅད་ཀྱི་རྩོམ། ཚིག་ལྷུག་གི་རྩོམ། ཚིགས་བཅད་ཚིག་ལྷུག་སྤེལ་མའི་རྩོམ་ཟེར་གྱི་འོ་རྩོམ་བྲིས་སྟངས་འདི་འོ་དེ་ཚིགས་བཅད་ཟེར་ལབ་དེ། ད་ལྟ་ང་རང་ཚོ་འདི་ཁ་སང་ཁྱེད་རང་ཚོ་སྦྱང་བཞིན་པའི་གི་ལུགས་ཟུང་བསླབ་བྱ་དེ་ཚིགས་བཅད་ནང་ལ་ཡོད་རེད་བ། འོ་དེ་འདི་ན་ད་ག་རང་འདི། ཁ་སང་འབོལ་རྩོམ་ཚིགས་སུ་བཅད་པའི་མུ་ཏིག་ལས་དང་ཚིག་སྦྱོར་ཡི་ཚིག་སྦྱོར་ནང་ཡོད་ཀྱི་བསྟན་བཅོས་དེ་མུ་ཏིག་ཕྲེང་བ་ཡིན་པ། ཆིང་གི་ཟེར་ཆིང་གི་རིགས་ལ་ཆིང་གི་རིགས་ལ་ཆེད་རྒྱ་འདི་ཁ་སང་འདི། ག་རེ་དགོས་འདི། རྒྱ་ཕ་གི་ནང་ལ་རྒྱ་གུ་ཤྲི་བསྟན་འཛིན་ཆོས་ཀྱི་རིགས་རྒྱུད་དེ་ཆིང་གི་རིགས། ཆིང་གི་རིགས་ཀྱི་ཆིང་གི་རིགས་ཆིང་གི་གནམ་གྱི་རིགས་ལས་གནམ་ད་སྤྱིར་བཏང་ཁོ་རང་ང་ཚོ་མ་སོང་གནམ་དེ་སྔོན་མ་ཅིག་གལ་ཆེན་པོ་རུ་བརྩིས་འདུག་སྔར་ང་ཚོ་གི་སྤྱིར་བཏང་ང་ཚོ་ཐོག་མ་ཆེས་ཐོག་མའི་ང་ཚོ་ནང་ཆོས་ལུགས་དེ་ནང་པ་ཡིན་པ་དེ་ནི་གནམ་དེ་ཞེ་པོ་རྩ་ཆེན་པོ་བརྩི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཁ་ཤས་ཀྱིས་དཔེར་ན་གཉའ་ཁྲི་བཙན་པོ་གནམ་ནས་བབས་པ་རེད། ཁ་ཤས་ཀྱིས་གནམ་ནས་བབས་ཡོད་མ་རེད། ཁྱེད་རང་ག་པ་ནས་ཡོང་ཡོད་ཟེར་བའི་སྐབས་ལ་གནམ་ལ་མཛུབ་གུ་བཙུགས་དུས་གང་ལྟར་གནམ་ནས་ཡོང་ཡིན་བསམ་ནས་གནམ་རྩ་ཆེན་པོ་བརྩི་ཡ་ཅིག་ཡོད་རེད་བ། གནམ་གྱི་རིགས་ལ་ད་ཆིང་གི་རིགས་ཡིན། ཆིང་གི་རིགས་ལ་ཡིན་པ་གི་ཆིང་གི་རིགས་རྒྱུད་ཡིན་པ། ཆིང་གི་རྒྱལ་པོ་ཡིན་པ། ཆིང་གི་རིགས་ཀྱི་རྒྱུད་ལ་འཁྲུངས་པའི་གནམ་གྱི་ན་ག་ས་ད་གནམ་གྱི་རིགས་ལས་བྱུང་མི་བདག་མི་བདག་ཟེར་ན་རྒྱལ་པོ་རེད། མི་བདག་མགུལ་ཟེར་ན་མགུལ་རྒྱན་རེད། མོ་འགའ་ཤུབས་ཀྱི་མགུལ་ལ་མགུལ་མགྲིན་པ་མགྲིན་པ། མགྲིན་པ་དང་བྲལ་བ་ཟེར་ཆོག་ང་ཚོ་ད་འདི་སྐད་ཐོན་སོང་འགྲོ་བ་འོ་མཇིང་པ་ཟེར་འོ་དེ་མགུལ་ཟེར། མཛེས་བྱེད་ཟེར་མཛེས་པོ་བྱས་ཟེར་མཛེས་པོ་ཡོང་བ་ཆེད་དུ། ད་ན་དོ་ཤལ་ད་ན་རོ་དོ་ཤལ་ལ་དོ་ཤལ་ཟེར་ཡག་པོ་གཟིགས་ཨ། ཡག་པོ་ཉན་ཨ། ད་ན་རོ་དོ་ཤལ་དོ་ཤལ་ཟེར་དེ་འདི་ཡིན་ས་རེད། དཔེར་ན་ང་རྒྱ་གར་གྱི་མཁས་དབང་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་དཔུང་པ་སྒང་ལ་ང་ཚོ་དབྱིན་ཇི་རྒྱ་གར་བོད་པའི་དབྱིན་ཇི་སྐད་ལ་ཤོལ་ཡིན་ན་ཅིག་ཟེར་འདུག་རྒྱ་གར་སྐད་ནང་དེ་ཤོལ་ཟེར་འདུག་ན་ང་ཚོ་ཤོལ་ཤོལ་ནམ་རྒྱུན་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་བ། འོ་དེ་འདྲའི་དཀར་པོ་ཅིག་སྟབས་ཅིག་བརྒྱབ་ནས་མ་གོན་པ་བྱས་ནས་འདི་འདྲའི་དཔུང་པ་གཡོན་པའི་སྒང་ལ་གཡོན་པའི་སྒང་འདི་འདྲའི་མར་འཆང་འཆང་ལ་བཞག་གི་རེད། ག་ས་མཁས་པ་ཡིན་པའི་རྟགས་ཡིན་ས་ར། དཔེར་ན་ཤོལ་དཀར་པོ་ཅིག་འདི་འདྲའི་སྟབས་ཅིག་བརྒྱབ་ནས་དཔུང་པ་གཡས་པའི་སྒང་ལ་མར་འཆང་འཆང་ཅིག་བཞག་གི་རེད། འོ་འདི་ནང་ལ་ག་ས་དོ་ཤལ་དེ་གོ་ཡ་རེད་ད། དོ་ཤལ། ཕྲེང་བ་ཕྲེང་བའི་རྒྱན་དུ་སྤུད་ད་དེ་ལྟ་བུ་བྱས་ད་ལྟ་འདི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གོང་དུ་གོང་ད་ལྟ་རྒྱལ་པོ་འདི་གོང་ས་ལྔ་པ་ཆེན་པོ་གིས་གུ་ཤྲི་བསྟན་འཛིན་ཆོས་རྒྱལ་ལ་མུ་ཏིག་ལི་ཕྲེང་བ་དེ་ག་རེ་འདྲ་ཡོད་ག་རེ་བཟོས་ཤེས་རེད། མུ་ཏིག་ལི་ཕྲེང་བ་ཕྲེང་བ་ཟེར་ན་འཆང་འཆང་ང་ཚོ་སྐེ་ལ་ཕྲེང་བ་གོན་པ་ཡིན་ཕྲེང་བ་རིང་པོ་ཡིན་ན་འཆང་འཆང་ཆགས་ཀྱི་འདུག་འོ་དེ་ལྟ་བུ་དོ་ཤལ། དོ་ཤལ་ཕྲེང་བ་དེ་འཆང་འཆང་ནང་བཞིན་ཡོད་པ་དེ་ག་རེ་དཔེ་བཞག་རེད། ད་ལྟ་འདི་མུ་ཏིག་ལི་ཕྲེང་བ་དེ་དོ་ཤལ་ད་ལྟ་ངས་ཆ་ཅིག་འདི་ཕྲེང་བ་ནང་བཞིན་འཆང་འཆང་དཔེ་བཞག་ཡིན་པ། འོ་ག་ས། མཛེས་བྱེད་དོ་ཤལ་ཕྲེང་བའི་རྒྱན་དུ་སྤུད། རྒྱན་ཟེར་རྒྱན་ཆ་སྤུད་པ་ཟེར་ན་བརྒྱན་པ་རེད། སྤུད་པ་ཟེར་ན་བཏགས་པ། ས་པ་བཏགས་སྤ་ཞབས་ཀྱུ་སྤུ་ད་སྤུད་པ་དང་། བོ་ར་ག་བཏགས་རྒ་ཡ་བཏགས་རྒྱ་ན་བརྒྱན་པ་དང་། བོ་བཏགས་ག་ས་བཏགས་རྒྱན་ཆ་བརྒྱན་པ། རྒྱན་ཆ་སྤུད་པ། རྒྱན་ཆ་བཏགས་པ། ཁོང་གི་བུ་མོ་མཛེས་མའི་མགུལ་རྒྱན། མཛེས་མའི་མགུལ་ལ་རྒྱན་ཆ་བཏགས་པ། རྒྱན་ཆ་བརྒྱན་པ། རྒྱན་ཆ་སྤུད་པ། རྒྱན་ཆ་འོ་དེ་དོན་དག་ཅིག་སྤུད་པ་ཟེར་ན་བརྒྱན་པ་རེད་ད། བཏགས་པ་རེད་ད། འོ་དེ་ཚིག་གི་དོན་དག་དེ་བྱས། ད་མར་འགྲེལ་བཤད་ཞུ། མར་ཁྱེད་རང་ཚོ་ཕར་འགྲེལ་བཤད་གང་བྲིས་འདུག་མར་ཡག་པོ་གཟིགས་ཤོག་ཨ། ཞེས་པའི་ཁ་ཟེར་ཏེ། ཅེས་པའི་ཚིགས་སུ་བཅད་པ་གཉིས་ཀྱིས། ད་ཚིགས་སུ་གཉིས་འདུག་བ། ཚིགས་སུ་བཅད་པ་གཉིས་ཀྱིས་རྩོམ་པར་དམ་བཅའ་བ་བསྟན་པ་ཡིན། ད་ཁ་སང་གོང་ལ་སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས། དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ། དཔལ་ལྡན་ཚངས་པ་སྡེ་བཞིའི་བང་མཛོད་འཛིན། མཛེས་མའི་མངའ་བདག་རྣམས་ཀྱི་ཤེས་པ་སྩོལ་ཟེར་བའི་སྐབས་ལ་ཤོ་ལོ་ཀ་གི་བསྟན་བྱ་གཙོ་བོ་ག་ཤོ་ལོ་ཀ་བསྟན་བྱ་གཙོ་བོ་དེ་རྩོམ་པ་དང་ག་ས་འདི་མཆོད་བརྗོད་རེད། ད་དེ་རིང་གི་ཤོ་ལོ་ཀ་གཉིས་དེ། གང་ང་ས་དེ་ག་འདི་ནང་ལ་ག་ས་འདི་ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་འདྲ། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན། རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་རྣར། འཇེབས་ཀྱང་ཕལ་ཆེར་ཐུགས་འཛིན་ཐར་མ་རྙེད། དེ་ཕྱིར་མཆོག་དམན་ཀུན་གྱིས་ལེགས་རྟོགས་པའི། འབོལ་རྩོམ་ཚིགས་སུ་བཅད་པའི་མུ་ཐི་ལེ། ཕྱིང་གི་གནམ་གྱི་རིགས་ལ་མི་བདག་མགུར། མཛེས་བྱེད་དོ་ཤལ་སྐྱེ་བའི་རྒྱན་དུ་སྤུད་ཟེར། ཤོ་ལོ་ཀ་གཉིས་དེ་གི་བསྟན་བྱ་གཙོ་བོ་ག་རེ་ལབ་པ་ཡིན་ན། བསྟན་བྱ་གཙོ་བོ་དེ་རྩོམ་པར་དམ་བཅའ་བ། རྩོམ་པར་དམ་བཅའ་བ་ཡིན་ན་བཤད་པར་དམ་བཅའ་བ་བསྟན་པ་རེད་ཟེར་ལབ་ཐུབ་ཀྱི་རེད་བ། ཁ་སང་ངས་ག་རེ་ཞུས་ཟེར་ན། ཤོ་ལོ་ཀ་དང་པོ་དེ་གི་འགྲེལ་བཤད་ཇི་མ་ཇི་བཞིན་རྒྱག་ཤེས་ཀྱི་མེད་པ་ཡིན་ན་ཡང་། ཤོ་ལོ་ཀ་དང་པོ་དེ་གི་བསྟན་བྱ་གཙོ་བོ་དེ་མཆོད་བརྗོད་ཡིན་པ། མཆོད་བརྗོད་དང་དོན་དག་གཅིག་པ། ཕྱག་འཚལ་བ། མཆོད་པ་ཕུལ་བ། གུས་ཞབས་བྱས་པ། དེ་ལ་ཤོ་ལོ་ཀ་གཅིག་ཡོད་པ། དེའི་ནང་ལ་དབྱངས་ཅན་ལྷ་མོ་དང་འཇམ་པའི་དབྱངས་དང་། དེ་ནས་དཔག་བསམ་དེ་ཆོས་ཀྱི་རྒྱལ་པོ་རྣམས་ལ་ཕྱག་བྱས་འདུག་ཨ། འོ་དེ་དེ་ནང་གཅིག་ཤེས་དགོས་ག་ཟེར་ལབ་པ་ཡིན་ན། ཚངས་པའི་སྡེ་བཞི་འདུག་ཨ། སྡེ་བཞི་ནང་ནས་ཚེ་འདི་ལ་ལྟོས་ནས་གཉིས། ཆོས་དང་ནོར། ཚེ་ཕྱི་མ་ལ་ལྟོས་ནས་གཉིས། ཆོས་དང་ཐར་པ་གཉིས་འདུག་འོ་དེ་ཚོ་ངེས་པར་དུ་མགོ་ཚོས་དགོས་རེད། འོ་དེ་རྩོམ་པར་དམ་བཅའ་བ་བསྟན་པ་ཡིན་ལབ་པ་རེད། ད་ཚིག་འགྲེལ་ད། ཆོས་དང་སྲིད། ད་ཚིག་རྐང་དང་པོ་དེ་རེད། ད་ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་འདྲ་ཟེར་དེ་རེད་ད། ཆོས་དང་སྲིད་ཀྱི་དོན་ཟབ་ཅིང་ཧ་ཅང་རྒྱ་ཆེ་བ་རྣམས། ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་འདྲ་ཟེར། འོ་དེ་ཚིག་གི་དོན་དག་རེད་ད་ཟེར་འགྲེལ་བཤད། ཆོས་དང་སྲིད་ཀྱི་དོན་ཟབ་ཅིང་ཧ་ཅང་རྒྱ་ཆེ་བ་རྣམས། གལ་ཏེ། སྙན་ངག་པི་ཝང་རྒྱུད། སྙན་ངག་དེ་སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན་ག་ས་ལ་ཡིན་པ་ཅི་དང་། སྙན་ངག་ག་ལ་ཡིན་ས། སྙན་ངག་པི་ཝང་རྒྱུད་བླངས་ས། སྙན་ངག་ཐོག་ནས་བཤད་པ་ཡིན་ན་ལབ་པ། སྙན་ངག་སྒང་ནས་བཤད་པ་ཡིན་ན་ལབ་ད། གལ་ཏེ། སྙན་ངག་གི་ཐོག་ནས་བཤད་པ་ཡིན་ན། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན། སྙན་ངག་གི་ད་པི་ཝང་ཟེར་ན་ཅི་ད་ང་ཚོ་འདི་རོལ་ཆ་ཅིག་མིང་ཡིན་པ། འདི་ནང་ལ་སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན། གླུ་བླངས་པ་ཟེར་བཤད་པ་ཡིན་ན། སྙན་ངག་གི་ཐོག་ནས་བཤད་པ་ཡིན་ན་ལབ་འདུག་ཨ། རྒྱ་ཆེ་བ། གལ་ཏེ་སྙན་ངག་གི་ཐོག་ནས་བཤད་པ་ཡིན་ན་ལབ་པ། ཚིག་རྐང་གཉིས་པའི་དོན་དག་གསུམ་པ་དེ། རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་རྣར་འཇེབས་ཀྱང་ཟེར་དེ་པར་འགྲེལ་བཤད་ད། རྣམ་དཔྱོད་ཟེར་འདོད་དོ། སྙན་ངག་ཐོག་ནས་བཤད་པ་ཡིན་ན། ཤེས་བྱ་ཡོན་ཏན་ལྡན་པ་རྣམས་ཀྱིས། ཤེས་བྱ་ཡོན་ཏན་ལྡན་གྱི་རྣ་བར། ཤེས་བྱ་ཡོན་ཏན་རྣ་བ་ལ་ཨམ་ཅོག་ལ། ཤེས་བྱ་ཡོན་ཏན་ལྡན་པའི་རྣ་བ་ཨམ་ཅོག་ལ་སྙན་པོ་ཚོར་ཡང་། རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་རྣར་ཟེར། ཤེས་བྱ་ཡོན་ཏན་ཡོད་པའི་རྣ། ཤེས་བྱ་ཡོན་ཏན་ཡོད་པའི་གི་ཤེས་བྱ་ཡོན་ཏན་ལྡན་པའི་གི་རྣམ་དཔྱོད་ཨམ་ཅོག་ལ་སྙན་ག་ས་རྣ་ཅོག་ལ་སྙན་པོ་ཚོར་ཡང་ཟེར་འདུག་ལྡན་པ་རྣམས་ཀྱི་རྣ་བར་སྙན་པོ་ཚོར་ཡང་ཚོར་གྱི་རེད་དེ། ད་དེའི་ལྡོག་ཕྱོགས་ཤེས་བྱ་ཡོན་ཏན་མེད་མཁན་འདི་ནང་གསལ་ཡོད་མ་རེད། ཤེས་བྱ་ཡོན་ཏན་མེད་པ་རྣམས་ཀྱི་རྣ་ཅོག་ཟེར་ན་ད་རྣ་མོ་ཆ་ན་ཆོག་རྣ་ཅོག་ལ་སྙན་པོ་མི་ཚོར་བ་མ་ཟད། སྙན་པོ་མི་ཚོར་བ་མ་ཟད། ཁ་སང་ང་ཡིན་པ། ཁ་སང་སྙན་ངག་ལྐུགས་པའི་ལོག་སྐད་ཡིན། ལོག་སྐད་ན་ང་ཚོ་ལོག་སྐད་ཟེར་དུས་སྒང་ལ་སྐད་མ་གོ་ཅིག་མི་གཉིས་ཁོ་རང་གཉིས་མ་གཏོགས་གོ་ཡ་མེད་པ་བཤད་སོང་ལོག་སྐད་ཆགས་འགྲོ་གི་རེད། དཔེར་ན་ཁྱེད་རང་འདི་རྒྱ་གར་ལྷོ་ཕྱོགས་ལ་ཡོད་པ་ཡིན་ན། རྒྱ་གར་ལྷོ་ཕྱོགས་མི་གཉིས་ཀྱིས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། ཁྱོད་རང་དེར་ལོག་སྐད་ཆགས་འདུག་ཁྱོད་རང་ཧ་གོ་མ་རེད་པ། འོ་དེ་ནང་བཞིན་ཚོར་བ་མ་ཟད། མི་ཚོར་བ་མ་ཟད་ཟེར། མི་ཚོར་བ་མ་འདི་ནང་ག་རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་རྣར་འཇེབས་ཀྱང་ཕལ་ཆེར་ཐུགས་འཛིན་ཚད་མ་ཡོང་། འཇེབས་ཀྱང་སྙན་པོ་ཚོར་གྱི་རེད་དེ། ཤེས་བྱ་ཡོན་ཏན་མེད་མཁན་རྣ་བ་ལ་སྙན་པོ་མ་ཚོར་བ་མ་ཟད་ལབ་རེད། མི་ཚོར་བ་མ་ཟད་ལབ་རེད། མ་ཟད་མལ་ཆའི་མལ་ལ་མལ་ཆ་ས་བྱས། མལ་ཆའི་ནང་ཚེར་མ་ཟུག་པ་དང་། དཔེར་ན་ཁྱེད་རང་གི་ཉལ་ཆའི་ནང་ལ་ཚེར་མ་ཅིག་བླུགས་བཞག་ན། སེམས་ནང་བདེ་པོ་དེ་སྐྱིད་པོ་ཚོར་གྱི་རེད། ཚོར་གྱི་མ་རེད་པ། འོ་དེ་ནང་བཞིན་བྱས་ཙང་ཕ་གི་ཤེས་བྱ་ཡོན་ཏན་མེད་མཁན་དེ་ཚོའི་སྒང་དེ་ཚོ་གི་ཨམ་ཅོག་ལ་དེ་སྙན་ངག་པོ་འདི་ག་ས་འདི་ག་རང་འདི་སྙན་ངག་ཐོག་ནས་བཤད་པ་ཡིན་ན་རྩ་བ་ཉིད་ནས་སྙན་པོ་ཚོར་གྱི་མ་རེད་ཟེར་ལབ་རེད། སོ་རྣ་བ་མ་ཚེར་མ་ཟུག་པ་ལྟར་ག་ས་སྐྱིད་པོ་ཡང་ན་བདེ་པོ་མེད་ཟེར། སྐྱིད་པོ་ཡང་བདེ་པོ་ཚོར་གྱི་མ་རེད་ཟེར་ལབ་རེད། ད་འདི་བར་དུ་འདི་བར་ས་རེད། ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་འདྲ། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན། རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་རྣར་འཇེབས་ཀྱང་ཕལ་ཆེར་ཐུགས་འཛིན་ཐར་མ་ཉལ། ཚེར་མ་ཉལ་ཟེར་ཏེ། རྩོམ་པ་དང་དེ་རྩོམ་པར་དམ་བཅའ་བ་ལ་བཤད་པར་དམ་བཅའ་ཡང་རྩོམ་པར་དམ་བཅའ་བ་ཡང་ན་བཤད་པར་དམ་བཅའ་བ་ལ་ཤོ་ལོ་ཀ་གཉིས་ཡོད་པའི་ནང་ནས་ཤོ་ལོ་ཀ་དང་པོ་འགྲེལ་བ་ཚར་བ་རེད། ད་གར་གང་གོང་དུ་གར་གསུངས་སོང་། ཆོས་དང་སྲིད་ཀྱི་ཚིག་གི་དོན་དག་དེ་སྙན་ངག་གི་ཐོག་ནས་བཤད་པ་ཡིན་ན། ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་གི་ཨམ་ཅོག་ལ་སྙན་པོ་ཚོར་གྱི་རེད་དེ། ཤེས་བྱ་ཡོན་ཏན་མེད་མཁན་དེ་ཚོ་གི་ཨམ་ཅོག་ལ་ རྣ་མཆོག་ལ་སྙན་པོ་མི་ཚོར་བ་མ་ཟད་ཁོང་ཚོ་སེམས་ནང་ལ་བདེ་བ་ཡོང་གི་མ་རེད། དཔེར་ན་ཆ་བཞག་ན་སྐྱིད་པོ་ཡོང་གི་མ་རེད་ཟེར། དཔེར་ན་ཉལ་ཆས་གཅིག་གི་ནང་ལ་མལ་ཆས་ནང་ལ་ཚེར་མ་བླུགས་བཞག་ན་སྐྱིད་པོ་ཚོར་གི་ཡོད་མ་རེད། དེ་ནང་བཞིན་སྐྱིད་པོ་དང་བདེ་པོ་ཚོར་གི་མ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་དེ་ཕྱིར། རྒྱུ་མཚན་དེ་ལ་བརྟེན་ནས་དེ་ཕྱིར། ཕྱོགས་ཟེར་དོན་འདུག་བ། དེ་ཕྱིར་རྒྱུ་མཚན་དེ་ལ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས་སྐྱེ་བོ་ས་ཀ་བཏགས་སྐ་ཡི་བཏགས་སྐྱ་འགྲེང་བུ་སྐྱེ་བ་ན་རོ་བོ། ད་ངས་ས་ཀ་བཏགས་སྐ་ཡི་བཏགས་སྐྱ་འགྲེང་བུ་སྐྱེ་བ་ན་རོ་བོ་ཟེར་ང་རང་ཚོ་གང་ཟག་ཐ་མལ་པ་ཟེར་བ་རེད་ད། ས་ཀ་བཏགས་སྐ་ཡི་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེ་བ་ཞབས་ཀྱུ་བོ་སྐྱེ་བོ་ཟེར་དེ་སྐྱེས་ཆེན་དམ་པ། སྐྱེས་དང་དཔེར་ན་སྐྱབས་མགོན་རིན་པོ་ལ་སོགས་པ་སྐྱེས་བུ་དམ་པ་དེ་ཚོ་ལ་ང་ཚོ་ས་ཀ་བཏགས་སྐ་ཡི་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེ་བ་ཞབས་ཀྱུ་བོ་བྲི་བ་ཟེར་རེད། ང་རང་ཚོ་གང་ཟག་ཕལ་པ་ང་རང་ཚོ་མི་ཕལ་པ་དེ་ཚོ་ལ་སྐྱེ་བོ་ཟེར་མི་ཟེར་ཡ་དེ་ལ་ས་ཀ་བཏགས་སྐ་ཡི་བཏགས་སྐྱ་འགྲེང་བུ་སྐྱེ་བ་ན་རོ་བོ་བྲི་དགོས་ཟེར་རེད། བྱས་ཙང་དེ། རྒྱུ་མཚན་དེ་ལ་བརྟེན་ནས་སྐྱེ་བོ་ཟེར་མི་མཆོག་ཟེར་ན་ཡོན་ཏན་ཡོད་མཁན། སྒང་དེ་ག་ལ་སོགས་ཡོད་དོ། སྙན་ངག་སྒོ་ནས་བཤད་པ་ཡིན་ན་ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་ལ་རྣ་མཆོག་ལ་སྙན་པོ་ཚོར་གྱི་རེད་དེ། ཤེས་བྱ་ཡོན་ཏན་མེད་མཁན་དེ་ཚོའི་ཨ་མཆོག་ལ་སྙན་པོ་ཚོར་གྱི་མ་ཟད་སྙན་པོ་མ་ཚོར་བ་སེམས་ལ་སྐྱིད་པོ་ཡང་ཚོར་གྱི་མ་ལ་ཡིན་པ། རྒྱུ་མཚན་དེ་ལ་བརྟེན་ནས་ད་ག་རེ་གོང་ས་ལྔ་པ་ཆེན་པོ་གིས་ཤེས་བྱ་ཡོན་ཏན་ཡོད་མཁན་དང་མེད་མཁན་གཉིས་ཆ་ལ་གོ་ཐུབ་ཡ་གི་བརྩམས་མཁན་གསུང་གི་ཡོད་རེད་བ། སྐྱེ་བོ་མཆོག་དམན་ཀུན་གྱི་ད་མདོ། སྐྱེ་བོ་མཆོག་དམན། མཆོག་ཟེར་ན་ཡོན་ཏན་ཡོད་མཁན། དམན་ཟེར་ན་ཡོན་ཏན་མེད་མཁན། ཀུན་གྱི་ཚང་མས་ཀུན་གྱིས་ལེགས་པར་རྟོགས་པའི་ལེགས་པོ་ལེགས་པར་ཟེར་ན་ཡག་པོ། རྟོགས་པ་ཟེར་ན་ཤེས་པ་ཡིན་པ། རྟོགས་པའི་ཕྱིར། རྟོགས་པའི་ཆེད་དུ་ཟེར། ཚིག་མཁྲེགས་པོ་མེད་པ་ཟེར་འདི་ནང་ལ་དེ་ཕྱིར་དེ་ཕྱིར་མཆོག་དམན་ཀུན་གྱིས་ལེགས་རྟོགས་པའི་འབོལ་རྩོམ་ཟེར་ཚིག་མཁྲེགས་པོ་མེད་པ། འ་འོག་བ་ན་རོ་འབོ་ལ་འབོལ། ར་ཙ་བཏགས་རྩ་ན་རྩོམ། འབོལ་རྩོམ་ཚིག་མཁྲེགས་པོ་མེད་པ། ཚིག་དེ་ཚིག་དཔེ་མི་སྲིད་མཁྲེགས་པོ་མེད། ཚིག་ལས་སླ་བའི་ཐོག་ནས་འབོལ་རྩོམ་ཚིགས་སུ་བཅད་པའི་འབོལ་རྩོམ་དེ་ཡང་ཚིག་མཁྲེགས་པོ་མེད་པ་གང་རྩོམ་སྟངས་དེ་ཡང་ཚིགས་བཅད་ཀྱང་ཙམ་ཡོད་རེད་བ། ད་ལྟ་གང་དེ་ཡང་གོང་ས་ལྔ་པ་ཆེན་པོ་གིས་དེ་ཁོང་གུ་ཤྲི་བསྟན་འཛིན་ཆོས་རྒྱལ་ལ་བསླབ་བྱ་སྐྱོན་ཡག་གི་རྩོམ་དེ་ཡང་ཚིགས་བཅད་ཀྱི་ཐོག་ནས་བརྩམས་ཡོད་རེད་བ། འབོལ་རྩོམ་ཚིགས་སུ་བཅད་པའི་མུ་ཐི་ལེ་སོགས་དེ་དང་ཚིགས་བཅད་གང་ལ་རྩོམ་བཤད་ཡིན་གྱི་བསླབ་བྱ་དེ་གི་ག་ས་བསླབ་བྱ་དེ་གི་མིང་ལ་ག་ས་མུ་ཐི་ལེ་ཕྲེང་བ་ཡིན་པ། མུ་ཐི་ལེ་ས་ཕྱིན་གྱི་ད་འདི་ག་ས་འདི་མུ་ཐི་ལེ་མཁྲེགས་པོ་མེད་པར་ཚིགས་བཅད་ཀྱི་ཐོག་ནས་བཟོ་སྟེ། ཕྱིར་དེ་ལ་བརྟེན་ནས་སྐྱེ་བོ་མཆོག་དམན་ཀུན་གྱིས་ལེགས་པར་རྟོགས་པའི་ཕྱིར། ཚིག་མཁྲེགས་པོ་མེད་པར་ཚིགས་བཅད་ཀྱི་ཐོག་ནས་མུ་ཐི་ལེ་ཁྲིད་དང་རྩོམ་བཞེངས་ཀྱི་དཔེ་ཆ་གི་མིང་ག་རེ། མུ་ཐི་ལེ་ཕྲེང་བ་འདིས། ཆིང་གི་རྣམས་ཀྱིས། ཆིང་གི་རྣམས་ཀྱིས། ཆིང་ཟེར་ན་ཕ་རྒྱལ་པོ་རིགས་རྒྱུད་ཡིན་གྱི་རེད། དེ་ཡི་རྒྱལ་པོ་རིགས་རྒྱུད་ཅེས། གུ་བསྟན་འཛིན་ཆོས་རྒྱལ་གྱི་རིགས་རྒྱུད་ཅེས་དེ་ཡང་གནམ་ནས་ཡོང་སྟེ་གནམ་ནས་བབས་བསྡད་མཁན། འོ་གནམ་གྱི་རིགས་ལས་བྱུང་བའི། གནམ་གྱི་རིགས་ལས་བྱུང་བའི་སུ། གནམ་གྱི་བྱུང་བསྡད་མཁན་དེ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས། བསྟན་འཛིན་ཆོས་མགུལ་རྒྱན་ཟེར་བ། མགུལ་རྒྱན་འདི་མགྲིན་པ་ཡིན་པ། མགུལ་རྒྱན་པ་མགུལ་རྒྱན་ལ། མགུལ་རྒྱན་ལ་ཁ་ཤས་མགུལ་རྒྱན་ལ་མཛེས་བྱེད། མགུལ་རྒྱན་དེ་དཔེ་མི་སྲིད་མཛེས་པོ། མགུལ་དེ་མགྲིན་པ་དེ་མགུལ་རྒྱན་དེ་མཛེས་པའི་མཛེས་པོ་ཡོང་ཆེད། མགུལ་རྒྱན་ལ་མཛེས་བྱེད། མགུལ་རྒྱན་དེ་མཛེས་པོ་ཡོང་བའི་ཆེད། མགུལ་དེ་མཛེས་པོ་ཡོང་བའི་ཆེད་དུ། མཛེས་པོ་ཡོང་བའི་ཆེད་དུ་མཛེས་བྱེད། མཛེས་པོ་ཡོང་ཆེད་དོ་ཤལ་ཕྲེང་བ། དོ་ཤལ་ཟེར་ན་འཕྱང་འཕྱང་ལ། དེ་ཡང་ག་ས་འདི་ཕྲེང་བ་དེ་ཚོ་འཕྱང་འཕྱང་ཡོང་གི་འདུག་དོ་ཤལ་ཕྲེང་བའི་རྒྱན་དུ་སྤུད་པའོ། རྒྱན་དེ་དོ་ཤལ་འཕྱང་འཕྱང་བྱས་ནས་རྒྱལ་པོ་ག་ས་གུ་ཤྲི་བསྟན་འཛིན་ཆོས་རྒྱལ་ལ་འཕྱང་འཕྲུལ་བྱས་ནས། གོང་ས་ལྔ་པ་ཆེན་པོ་གིས་འདི་བསླབ་བྱ་མུ་ཐི་ལེ་ཕྲེང་བ་འདི་ཁོ་རང་གི་སྐེ་ལ་བཏགས་ཀྱི་ཡིན་ལབ་རེད། འོ་འདི་བར་དུ་ད་ལྟ་གོང་དུ་ཞུས་པ་ནང་བཞིན། ད་ལྟ་ང་རང་ཚོ་ཁྱེད་རང་ཚོ་སྦྱོང་བཞིན་པའི་གི་ཤོད་ག་འདི་ལུགས་ཟུང་ལ་མུ་ཐི་ལེ་ཕྲེང་བ་གི་ག་ས་འདི། མཆོད་བརྗོད་དང་རྩོམ་པར་དམ་བཅའ་བ་གཉིས་ལེགས་པར་གྲུབ་པ་བྱས། ད་དེ་གཞུག་དེ་ལ་ག་རེ་ཡོད་ཟེར་ལབ་ན། མཚན་ཉིད་ལོ་དེ་གཞུག་དེ་ལ་ད་སྤྱིར་བཏང་གོང་ས་ལྔ་པ་ཆེན་པོ་གིས་བསླབ་བྱ་བརྒྱབ་པ་ཡིན་ན་ཡང་ཉན་མཁན་ད་ཡོད་མ་རེད་ཟེར་ལབ། ཡིན་ན་ཉན་མཁན་མེད་པ་ཡིན་ན་ཡང་རང་གིས་རང་ལ་སེམས་ཤུགས་སྤར་ནས་ཡང་སྐབས་རེ་སྐབས་རེ་མ་ཉན་མཁན་ནང་ལ་འགྱུར་བ་ཐེབས་ནས་ཉན་མཁན་ཡོང་སྲིད་པའི་རྒྱུ་མཚན་དེ་ལ་བརྟེན་ནས་གོང་ས་ལྔ་པ་ཆེན་པོ་གིས་ད་དེ་ལས་ཀ་ས་འདི་ག་རེ་དགོས་འདི་ལུགས་བཟང་མུ་ཏིག་ཕྲེང་བ་འདི་གསུང་གི་ཡིན་སོ། དེ་འདྲའི་བྱེད་ཀྱི་རེད། ད་ཁྱེད་ཚོ་གོང་དུ་ཞུས་པ་ནང་བཞིན་གང་ཚེ་ག་དུས་ཡིན་པ་ཡིན་ན་ཡང་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན། མ་མཁྱེན་མ་རྟོགས་པ་ཡོད་ན་ངེས་པར་དུ་དྲི་རོགས་གནང་། ཁ་སང་སློབ་ཚན་དང་པོ་ཁྲིད་པའི་སྐབས་ལ་བྱ་བྱེད་ཆ་འཐད་པ་དང་བྱ་བྱེད་ཐ་མི་དད་པ་ཁྲིད་པའི་སྐབས་ལ་དྲི་བ་བཏང་མཁན་ཕྲུ་གུ་གཉིས་གསུམ་ཅིག་བྱུང་སོང་། དེའི་ནང་ནས་ཕྲུ་གུ་རིན་ཆེན་བཟང་པོ་ཡིན་པ་ཁོ་དྲི་བ་ཡག་པོ་བཏང་། ད་དེང་སང་ཡང་དྲི་བ་ཟེར་མི་འདུག་ཨག་ས་ཡོད། ཨག་ས་ཤུགས་ཐག་ཆོད་བྱས་ཡོད་མ་རེད། ད་དྲི་བ་གང་ཡོད་པ་བཏང་རོགས་གནང་། ངའི་ཁ་པར་ཨང་གྲངས་འདི་ཁྱེད་རང་ཚོ་ག་དུས་ཡིན་ན་ཆུ་ཚོད་24་སྒོ་ཕྱེ་བྱས་པ་ཡིན། དྲི་བ་ག་དུས་ཡིན་ན་བཏང་རོགས་གནང་། ད་ངས་ལབ་ཡག་ག་ཟེར་ན་ཁྱེད་རང་ཚོ་གང་བསླབ་པ་དེ་ཤེས་པར་བྱས་ནས། ཤེས་པ་ག་པ་གང་ཤེས་ལ་ཀླད་པར་འབྲུ་དེབ་ནང་ལ་བཤུས་པ་ཙམ་མིན་པར་ཀླད་པའི་ནང་ལ་བཤུས་པ་གནང་རོགས་གནང་ཟེར་གྱིན་འབོད་སྐུལ་ཞུ་གི་ཡོད། དེ་ཚང་མ་ད་ལྟ་འདི་འཚམས་འདྲི་ཡོད། ཚང་མ་དཔེ་མི་སྲིད་ཡག་པོ་མགོ་ཚོས་ཡོད་པའི་གི་རེ་བ་ཞུ་གི་ཡོད། དེ་སླར་ཡང་འཚམས་འདྲི་ཞུ་གི་ཡོད།